ཨོ་རྣམ་པ་ལྷན་རྒྱས་ཚང་མ་ལ་སླར་ཡང་བཀྲ་ཤིས་བདེ་ལེགས། ཀྲི་པི་ཏི་ཆེ་ནལ་ལ། ཨ་ནི་དེ་རིང་བརྙན་ཐུང་སྐོར་ག་རེ་ཡིན་ལབ་ན། དེ་རིང་བརྙན་ཐུང་འདི་ད་ཁ་སང་སྔོན་མ་ནས་ང་ཚོ་རྒན་གསོ་ཁང་ལ་ཅོན་ཏ་ར་རྒན་གསོ་ཁང་ལ་ཁ་ལག་བཏང་དུས་ར། བདུན་ཚིགས་དང་པོ་གཉིས་པ་གསུམ་པ་བཞི་པ་ལྔ་པ། ད་དེ་རིང་བདུན་ཚིགས་བདུན་པ་ལཱ་སི་ཊི་དེ་རེད་ར། ཨ་ནི་ཨ་རི་ལ་ཡོད་ཀྱི་ཨ་ཅག་མོ་རང་གི་ཨ་མ་གྲོངས་རྒྱུ་དེ་ཅིག་བདུན་ཚིགས་དགུ་པ་ཞག་49་ཚང་གི་ཡོད་ར། འོན་ཏེ་དེ་རིང་བདུན་ཚིགས་མཐའ་མ་དེ་ཡིན་ནི་ང་ཚོ་ཞལ་ལག་ད་མཐའ་མ་དེ་རེད་ར། ཨ་ནི་ང་རང་འགྲོ་ཡོད་ན་ཁ་སང་སྔོན་མ་བདུན་ཚིགས་གཅིག་གཅིག་གཅིག་ཚང་མ་སླེབས་བསྡད་ཡོད་ར། ཨ་ནི་མོ་རང་ང་རང་འདི་ལས་འགན་དེ་སྤྲད་དུས་ད་ང་རང་ལས་འགན་དེ་མ་འགྲུབ་བར་དུ་ང་རང་ཏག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 ་བྱས་བསྡད་ཡོད་ར། ག་ཅི་ལབ་ན་ང་ལས་ཀ་ཅིག་བསྐུར་ཚར་དུས་ད་ང་དེ་ཏག་ཏག་བྱས་ཡོད་ར། འདི་མ་འགྲུབ་བར་དུ་ང་བློ་བདེ་གི་མི་འདུག་ར། ཨོ་ད་འདི་ལས་ཀ་དེ་དེ་རིང་འགྲུབ་འགྲོ་ཡོད་ར། ཨ་ནི་ང་སེམས་པ་དགའ་ཡི་འདུག་ར། ཨ་ནི་ཨ་ཅག་མོ་རང་གི་ཨ་མ་ཨ་ནི་མི་རབས་རྒན་པ་དེ་ཚོ་གི་སྒྲོལ་མ་མ་ཎི་ཚང་མ་བསགས་ཤིག་ར། ཨ་ནི་མཆོད་མེ་ནི་བབ་བབ་རེད་ར། ཡ་ཡ། ཨ་ནི་དེ་རིང་ཉིན་མཐའ་མ་ཁ་ལག་ཞལ་ལག་ལ་འོ་ར། ད་ཞལ་ལག་དེ་ནི་མོག་མོག་བཟོ་ཡ་ར། ཨ་ནི་འོ་འདི་རང་རེད་ར། ཨ་ནི་བརྙན་ཐུང་སྤྲོ་བོ་ཡོང་རེ་བ་ཡོད། ཚང་མ་ཡ། སྟོན་གྱི་སྟོན་གྱི་བྱེད་གོ། ཨོ་རྣམ་པ་ལྷན་རྒྱས་ཚང་མ་སླར་ཡང་བཀྲ་ཤིས་བདེ་ལེགས། ད་ལྟ་ང་ཚོ་ངལ་གསོ་ཁང་སླེབས་ཚར་ར། ད་ལྟ་མ་ཕྱི་ལ་ཡང་ང་ཚོ་ལ་ཇ་ཞིག་སྤྲད་ཟེར་ར། དེ་ཀོ་ཧྥི། ཨ་ནི་ཏུང་མོག་མོག་བཟོ་ཡ་འགོ་ཚུགས་ཡ་ར། ཡ་ཡ། ཨ་ནི་དེ་རིང་བདུན་ཚིགས་མཐའ་མ་དེ་རེད། ཨ་ནི་ཚང་མ་བརྙན་ཐུང་སྤྲོ་བོ་ཡོང་རེ་བ་ཡོད། ཚང་མ་ཚེ་རིང་སྟོན་གྱི་སྟོན་གྱི་བྱེད་གོ། ཨོ་ཁེ། ད་ང་ཚོ་ད་ལྟ་མོག་མོག་བཟོ་བསྡད་ཡོད་ར། དེ་ལས་བྱེད་རྣམ་པ་ཚོ། མ་བྱན་ལགས། མ་བྱན་ལགས་ཞེས་སྐྲ་ཕྲུག་དེ་དཔེ་རྫིག་པོ་འདུག་ར། དེ། སྐྲ་ཕྲུག་ག་ཅིག་རེད། ད་སྙིང་རྗེ་འདུག་སྙིང་རྗེ་འདུག་ལ། དེ། ད་ང་ཚོ་མོག་མོག་བཟོ་ཡ་འགོ་ཚུགས་ཡོད་ར། ལས་བྱེད་ཚོ་ལས་ཀ་དཔེ་མ་སྲིད་ཡག་པོ་བྱེད་ཀྱི་འདུག་འགྲོ། ང་ཚོ་མོག་མོག་བཟོ་བ་འགྲོ། ནང་ལོགས་ལ་མོག་མོག་བཟོ། མོག་མོག་བཟོ་དགོས་ར། ཨ་ནི་དེ་ནར་སི་ལགས། བཀྲ་ཤིས་བདེ་ལེགས། མོག་མོག་བཟོ་ས་ད། ད་བཟོ་དགོས་རེད། དེ་ང་ཚོ་ཀི་མ། དེ་མོག་མོག་བཟོ་ས། ལ། འདི་ཚི་ལུ་ཡིན་ས་རོ། ཅི་ཀན་མ་རེད། མ་ཊན་རེད། ཕ་ལ་དེ། ཡ་ཡ། སྟོན་གྱི་སྟོན་གྱི་བྱེད་གོ། འདི་འགྲོ་གསུམ་བཟོ། རྐུབ་བཀྱག་ཅིག་ཁྱེར་ལོ། ཨོ་ཁེ། ད་འདི་གམ་བཟོ་ས་ར་ང་ཚོ། མོག་མོག་མགྱོགས་པོ་དཔེ་བཟོ་ད། ལས། ཨོ་ཁེ། ད་ང་ཚོ་དེ་མོག་མོག་འདི་བཟོ་ས་ཡོད་ར། མོག་མོག་འདི་གཅིག་གཉིས་གསུམ་བཟོ་ས་རེད། འདི་ལ་བཟོ་ས་ཡོད་རེད་ར། ཨ་ནི་ཚེ་རིང་ཁོ་རང་ལབ་ཀྱི་འདུག་ད་མ་འོངས་པ་སྐོར་མང་པོ་དཔེ་ལབ་ཀྱི་འདུག་ཁོ་རང་། དེ་མ་བཟོ། དེ་མ་བཟོ། བཟོ་ཡ་རེད་ད་ད། རེལ་སྟོན་གོ་ར་ར། ཨོ་རྣམ་པ་ལྷན་རྒྱས་ཚང་མ་སླར་ཡང་བཀྲ་ཤིས་བདེ་ལེགས། ད་ལྟ་ང་ཚོ་མོག་མོག་བཟོ་ས་ཡོད་ར། ཨ་ནི་ད་མོག་མོག་ཚོས་རོགས་འདུག་ར། ཨ་ནི་མི་རབས་རྒན་པ་ཚང་མ་འཛོམས་ཚར་སོང་ར། ཨ་ནི་དེ་རིང་ཉིན་མཐའ་མ་དེ་རེད་ར། ད་བདུན་ཚིགས་བདུན་པ་དེ་རེད་ར། ད་ཞག་49་ཚང་བདུན་ཚིགས་བདུན་པ་བྱས་ར་འོང་དེ་རེད། ཨ་ནི་དེ་འདྲ་སོང་ཙང་ཨ་ནི། མི་རབས་རྒན་པ་དེ་ཚོ་ཁ་ལག་ལ་དཔེ་དགའ་བོ་བྱུང་སོང་ར། དེ་ཉིད་ལ་ཧབ་ཏ་གཅིག་ལ་ཚར་གཅིག་བཏང་གི་ཡོད་ར། ད་དེ་རིང་ལཱ་སི་ཧབ་ཏ་ལཱ་སི་དེ་རེད། བདུན་ཚིགས་བདུན་པ་དེ་རེད་ར། ཨ་ནི་གཉེར་པ་ཁོ་རང་འགྲོ་ཡིན་ན་དཔེ་རོགས་པ་ཡག་པོ་བྱས་སོང་ར། ཁོ་རང་ལ་སྙིང་གཏིང་ནས་ཐུགས་རྗེ་ཆེ་གནང་ལབ་ཡ་ཡིན། ཨ་ནི་ལས་བྱེད་དེ་ཚོ་དཔེ་ལས་ཀ་ཡག་པོ་བྱེད་ཀྱི་འདུག་ར། ཁོ་རང་ཚང་མ་ལ་ཐུགས་རྗེ་ཆེ་གནང་ལབ་ཡ་ཡིན། ད་ཁ་ལག་བཟོ་ཚར་རེད་དེ། མི་རབས་རྒན་པ་དཔེ་འཛོམས་ཚར་རེད། རེད། ཁ་ལག་བཏང་ཡ་དུས་ཚོད་སླེབས་ཚར་སོང་། འདི། མོག་མོག་ཚ་བོ་ཚ་བོ། ཨ་མ། ལུང་པ་གོ་རོ། འདི། འདི་ཅཊ་ནི། མཉམ་དུ་འདི་ལ་འདི་ལ་ཌུ། འདི་ལ་ཞོ་ཡོད་རེད། མོག་མོག་བཏང་དང་བཏང་བཞིན་པ་རེད། ད་མི་རབས་རྒན་པ་འཛོམས་ཚར་སོང་ར། ད་ཏིས་པ་ཐབ་ཚང་ནང་ལ་གཞན་པ་ཅིག་ཡོད་རེད་ཡ། ཁྱེད་རྣམ་པ་ཚོ་ལ་སྟོན་གོ། འདི་ལ་ཁོང་ཚོ་ཁ་ལག་ཟ་ས་ར་རྗེས་ལ་ནི་ཤིང་ཏོག་སྤྲད་ཡ་རེད་ཡ། འདི་ད་ལྟ་གཏུབ་བཞག་ན་ཡང་ཆུ་ཐོན་འགྲོ་ད་ཚང་མ་འདི་བྱས་ནས་ཁ་ལག་ཟ་ཚར་བའི་རྗེས་ལ་འདི་གཏུབ་ནི་ཁོང་རྣམ་པ་ཚོ་ལ་སྤྲད་ཡ་རེད། འདི་ལ་ཁོང་ཚོ་འདི་མ་བྱན་ལ་ད་ཁོང་ཚོ་སྤྲད་འདི་ད། མི་རབས་རྒན་པ་དེ་འདི་གམ་འཛོམས་ཡོད་རེད་ད། ཨ་ལས་ཚང་མ་རེད་ད་ཡ། ཁོ་རང་ཚང་མ་འཛོམས་ཚར་རེད་དེ། དེ་ལྟད་མོ་ལྟ་བསྡད་ཡོད་རེད་ཚང་མ་ཡ། འདི་ཡོད་ད། བཀྲ་ཤིས་བདེ་ལེགས། རྨོ་མོ་ཨམ་ཅོག་ཡག་པོ་གོ་ས་མ་རེད། འདི་སྤོ་བོ། སྤོ་བོ། དགུང་ལོ་ཆེ་ཤོས་རེད་ད་ལྟ་ཡང་། དགུང་ལོ་ཆེ་ཤོས། འདི་རྨོ་མོ། རྨོ་མོ་བཀྲ་ཤིས་བདེ་ལེགས། ཨ་མ་གྲབས་སང་། འདི། ད་དེ་གཉིས་བར་ལ་སྤོ་བོ་རྫིག་པ་རྫིག་པ་འདི་ཡོད་རེད། འདི་སྤོ་བོ། ཁོ་རང་། བསོད་ནམས་ཚེ་རིང་། སྤོ་མིང་ག་རེ། བསོད་ནམས་རིན་ཆེན། བསོད་ནམས་རིན་ཆེན། འདི་སྤོ་སྐལ་བཟང་། འདི་ཕོ་གསར་རྫིག་པ། བློ་བཟང་འཕྲིན་ལས་ཕོ་གསར་རྫིག་པ་རེད་ལ་ཁོ་རང་། འདི་ནི་རྨོ་མོ། རྨོ་མོ། འདི་རྨོ་མོ། བཀྲ་ཤིས་བདེ་ལེགས། ང་ཚོ་ཡོད་ན་མེད་ན། ཡོད་ན་མེད་ན་ཁོ་རང་རེད། འདི་ནོ་བེལ། ཞལ་ལག་མཉེས་པོ་གནང་གོ། ཨོ་ཡ་ཐུགས་རྗེ་ཆེ། ཁོ་རང་མི་དཔེ་ཡག་པོ་རེད། འདི་ད་ཨ་བུ། ཨ་བུ་རི་ཅུ་བཀྲ་ཤིས་བདེ་ལེགས། ཞལ་ལག་མཉེས་པོ་གནང་གོ། ཁ་ལག་ཞིམ་པོ་ཟ། བདེ་པོ་ཡིན་བདེ་པོ་ཡིན། བདེ་པོ་ཡིན། ཨོ་བདེ་པོ་ཡིན། ཨ་ཡ། ཁ་ལག་ཟ་ལེ་ལེ། འདི་ད་ང་ཚོ་ད་ལྟ། མི་རབས་རྒན་པ་ལ་ཁ་ལག་སྤྲད་དང་སྤྲད་བཞིན་པ་ར། འདི་ང་ཚོ་ལོ་ཆུང་ཆུང་། ཨོའི། གཞས་ཅིག་བཏང་དང་དེ་རིང་རྒྱ་གར་གཞས་ཅིག་རྒྱ་གར་གཞས། ཁོ་རང་གཞས་དཔེ་ཡག་པོ་བཏང་གི་རེད། གཞས་ཅིག་བཏང་དང་། ཨོ་ལག་པ་འདི་སྙིང་རྗེ་ཡོད་ད་གོ། གཞས་ཅིག་བཏང་དང་གཞས་གཞས། གཞས་ཅིག་བཏང་དང་གཞས་གཞས། བཟང་པོ་གཞས་བཏང་ཡོད་ད་དེ་རིང་དངོས་གནས་གཞས་ཅིག་བཏང་དང་། ད་ནི་ངས་ལ་མོག་མོག་ཟ་ཆོག་མོག་མོག་བྱོས་ལོ། མོག་མོག་ཟ་ས་ར་གཞས་བཏང་ཨ་ལོ། བཟང་པོ། མོག་མོག་ཟ་ས་ར་གཞས་བཏང་ཨ་ལོ། མོག་མོག་ཟ་ས་ར་གཞས་བཏང་ཨ་ལོ། དེ་བཏང་གོ་ལ། ཡང་ངས་ལ་མོག་མོག་བྱོས། ད་ཟ་གི་ལེ་རེད་དེ། ང་ཚོས་ཅི། ཕ་ཡི་ནག་ཆུ་རེད་ཁོ་རང་། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཕ་ཡི་ཁ་ཉིན་རེད། ཕ་ཡི་ད་ཁེ་ལོང་ཡིན་རེད། ད་ཁེ་ལོང་ཨ་ཁེ་ལོང་ཁེ་རུ་རེད་ས། ཞལ་ལག་མཆོད་ཞལ་ལག་མཆོད། ཁེ་རུ་རེད་ས། ལགས་སོ། ཅཊ་ནི། ཅཊ་ནི་བླུགས་དེ་ཞིག་དེ་ལ་ཅཊ་ནི། འདི་ད་ད་འདི་གམ་ལྷག་ཡོད་རེད་ཡ་མོག་མོག་དེ། ད་དེ་རེད་ར། མ་ཟེར་ལ། དེ་སུ་ཡིན་ཏེ་ཙམ་པའི་ཚེ་རིང་། ཡ་ཡ་ཧོ་ཡ། དེ་ད་ཁོ་ན་ཁ་ལག་ཟ་ར། ཡ་ཡ་ཨ་ནི་སྟོན་གི་སྟོན་གི་བྱེད་དགོས་ཚང་མ་བརྙན་ཐུང་སྤྲོ་བོ་ཡོང་བའི་རེ་བ་ཡོད། ཨོ་ཀེ་ལིང་གི་ཚང་མ་དུ་དེ་ཁོ་རང་རྒན་རྒོན་དེ་ཚོ་རྔན་པ་ཟ་ཡ། སྒོར་200་200་ཡོད་རེད། ལགས་སོ། དེ་རིང་ནོ་བེལ་སླེབས་ཤག་ཁ་སང་ནོ་བེལ་དེ་སྔོན་ལ་ནོ་བེལ་སླེབས་མ་སོང་ཡ། ཉི་མ་གཅིག་ཧབ་ཏ་གཅིག་སྔོན་ལ། དེ་རིང་ཁོ་རང་སླེབས་ཤག་དེ་ད་ཞལ་ལག་མཆོད་ཅིག་ཁོ་རང་ལྟད་མོ་ལྟ་ཡ་རེད་ཤག་དེ་ད་ང་ནོ་བེལ། ང་དེ་ང་ཚོ་སྤོ་བོ་རི་ཆུ། དེ་ད་ཁོ་རང་ས་ས། ཡ་ཡ་སྟོན་གི་སྟོན་གི་བྱེད་གོ། སེ་རྣམ་པ་ལྷན་རྒྱས་ཡོངས་ལ་ཉིན་གུང་དམིགས་བསལ་ཞལ་ལག་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་རིང་རྣམ་པ་ཚོ་ལ་ཉིན་གུང་དམིགས་བསལ་ཞལ་ལག་དང་ད་ལྟ་རྣམ་པ་ཚོ་ཆ་ཚང་ལ་རྔན་པ་ཟ་ཡ་དངུལ་སྒོར་200་200་ཐམ་པ་ཕུལ་མཁན་མཚན་ལ་ང་རང་ཚོ་ལས་བྱེད་ཟུར་པ་གྲོགས་པོ་རྡོ་རྗེ་ཕུན་ཚོགས་ལགས་ཁོང་གིས་བརྒྱུད་བྱས། ཨ་ཅག་ལགས་གཅིག་གི་ཨ་མ་ལགས་འདས་གྲོངས་ལ་ཕྱིན་ནས་ད་རིང་ཉིན་མོ་ཞག་49འཁོར་གནང་གི་ཡོད་རེད་ལོ། ལགས་སོ། ཞག་49ནང་ལོགས་ལ་བདུན་ཚིགས་བདུན་ཆ་ཚང་གཅིག་ང་རང་ཚོ་རྒས་གསོ་ཁང་ནང་དམིགས་བསལ་ཞལ་ལག་དེ་ག་ནང་བཞིན། ཆ་ཚང་ལ་རྔན་པ་ཟ་ཡ་དངུལ་སྒོར་200་200་བྱུང་ཡོད་རེད་བ། དེ་ག་ནང་བཞིན་ཨ་ཅག་ལགས་ཀྱིས་འབོད་སྐུལ་ཞུ་ཡ་ལ། བདུན་ཚིགས་ཆ་ཚང་གཅིག་ ང་རང་ཚོ་རྒན་གསོ་ཁང་ནང་མཆོད་མེ་བརྒྱ་མཆོད་རེ་རེ་ཕུལ་རོགས་བྱེད། ཨ་ཅག་ལགས་ཀྱིས་འབོད་སྐུལ་ཞུ་བ་གཞིར་བཟུང་ང་རང་ཚོ་རྒན་གསོ་ཁང་ནང་བདུན་ཚིགས་ཆ་ཚང་གཅིག་མཆོད་མེ་བརྒྱ་མཆོད་རེ་རེ་ཕུལ་རོགས་བྱེད། དེ་དང་མཉམ་དུ་འགྲོ་བ་རིགས་དྲུག་སེམས་ཅན། འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ཆེད་དུ་མ་ཎི་གང་མང་མང་བསག་ཡ་དང་སྨོན་ལམ་རྒྱབ་རོགས་བྱེད་ཞུ་གི་འདུག་ལོ། ལགས་སོ། མཐའ་མ་དེ་ལ་ཨ་ནི་ང་ཚོ་ཚང་མས་ཀྱིས་ཨ་ཅག་ལགས་ཀྱི་ནང་མི་ཆ་ཚང་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་། སྨོན་ལམ་མང་པོ་ཡོད། ལགས་སོ། ཞལ་ལག་མཉེས་པོ་གནང་དགོས། ལགས་སོ། ལགས་སོ། ཨོ་ཐུགས་རྗེ་ཆེ། བདེ་གཤེགས་པའི་དགོངས། བདེ་གཤེགས་པའི་དགོངས། ཐུགས་རྗེ་གནང་། ཡ་ད་ཁོ་རང་ཚོ་དེ་ཅི་ལ་ཆེད་དུ་མཆོད་བཞིན་པ་རེད་ཤག་མོག་མོག་ཞིམ་པོ་རེད་དེ། ཡ་གྲོད་ཁོག་རྒྱགས་ཆེད་མཆོད་ཡ་ལོ། ཁོ་རང་མཆོད་དེ་ཤག་དེ་ཁོ་རང་སླེབས་སོང་ར། ཁོ་རང་མོག་མོག་ཟ་སླེབས་འདུག་མོག་མོག་ཟ། མོག་མོག་ཟ་སླེབས་པས་ཀྱི། སྙིང་རྗེ་ལ། མོག་མོག་ཟ་ཡིན། མོག་མོག་ཟ་ཡིན། མོག་མོག་ཟ་ཡིན་པས། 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 ཨ་ཙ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 ། ཨ་ཙ་ཙ་ཙ། སྙིང་རྗེ་ལ། མོག་མོག་ཟ་ཡིན་པས། ཨ་ཙ། སུ་ཡིན། ཨོ། Thank you. ཐུགས་རྗེ་ཆེ། ཐུགས་རྗེ་ཆེ། ལག་པ་རེད། ལག་པ་ལག་པ་ལག་པ། ཨེ་སྤོ་གི་དང་། དེ་ཚེ་རིང་། དེ་ཁོ་རང་ཡིན་ན་ཡ་ཚང་མ་ལ་ཁ་བརྡ་ཡོད་རེད། ཁ་ལག་ཅིག་ལ་སྙིང་རྗེ། པོ་པེ་ཨ་གོ། Thank you ནོ་བེལ། ཐུགས་རྗེ་ཆེ། ཨོ་ཡ། ཨོ་རྣམ་པ་ལྷན་རྒྱས་ཚང་མ། ད་ང་ཚོ་ད་ལྟ་མི་རབས་རྒན་པ་ཚང་མ་ལ་ཞལ་ལག་བཏང་ཚར་ར། ཨ་ནི་ང་ཀུན་མཁྱེན་ཚེ་རིང་ང་ཚོ་གསུམ་ཡོད་ར། དེ་རིང་འདི་ལ་རོགས་པ་བྱེད་ཡ། ཨ་ནི་ཆུ་ཚང་ཁོ་རང་སླེབས་ཐུབ་ས་མ་རེད་ཟེར་ར། ཁོ་རང་དེ་རུམ་ནང་ལ་བསྡད་དེ་འདུག་ར། ཨ་ནི་ཁོ་རང་ལ་ད་དེ་ནི་མོག་མོག་ཁྱེར་ར་ང་ཚོ་ཡ། ག་ཅི་ན་ཁོ་རང་གཅིག་པུ་ནང་ལ་བསྡད་དེ་ས་རུམ་ནང་ལ་ཡ། ཁོ་མགོ་ཏིས་ན་ཡི་འདུག་ར་ཟེར་ཡ། དེ་ཟེར་ནས་ཁ་ལག་ཏིས་ཁྱེར་ར་ཡི། ཡ་ཡ་ནས་སྟོན་གི་སྟོན་གི་བྱེད་དགོས་ཚང་མ་ཡ། ངས་ཀྱང་སྤྲོ་ཡོང་ར་ཡ། དེ་ད་ཁོ་རང་ཆུ་ཚང་ལ་ཁ་ལག་ཁྱེར་དེ་ར་མོག་མོག་མང་པོ་ཟ་གི་མ་རེད་ཁོ་རང་ཡ། ལགས་སོ། ད་ང་ཚོ་ཡར་འགྲོ་ཡ་ར། ཌའི་རེག་ཆུ་ཚང་འགྲམ་ལ་འགྲོ་ཡ་ར། དེ་འགྲོ་ཡ་ར། ཁོ་རང་ཉིན་གུང་ཁ་ལག་དེ་རག་ཡོད་མ་རེད་ཡ། དེ་ངས་ཅིག་BMW། སྒོ་ཕྱེ་སྒོ་ཕྱེ། ཕྱེ་ཕྱེ་ཕྱེ། ཕྱེ་ཕྱེ། དེ་BMW། ཨ་ཡ་འགྲོ་ཡ་ར། ཡ་སྟོན་གི་སྟོན་གི་ཆེ་གོ། ད་ཆུ་ཚང་ལ། དེ་མོག་མོག་ཁྱེར་སླེབས་ད། ད་སེམས་པ་སྐྱིད་པོ་བྱས་ནས་བསྡད་ཀྱི། Thank you, thank you. ཡ་ཡ་ཨོ་ཁེ། དེ་སོ་སོ་ལྷོད་ལྷོད་བྱས་ནས་ཁ་ལག་ཟ་བར་ད། ད་ཁོ་རང་ད་ལྟ་ལས་ཀ་འགྲོ་ས་དེ་སེ། རེད་རོགས་པ་ཅམ་ཡོད། ལྷོད་ལྷོད་བྱས་ནས།